མི་ཚང་མ་ལ་དུས་གསུམ་བདེ་ལེགས། Welcome back to my channel. ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ཡོད་ལབ་ན་དེ། ད་ང་འགྲོ་ཡིན་ན་ས་རཱ་མཐོ་སློབ་ལ་སྤྱི་ཐབ་ལ་ལས་ཀ་བྱས་ནས་ལོ་གསུམ་ལྷག་ཙམ་འགྲོ་འདུག་ར། ཨ་ནི་ད་དེ་རིང་འགྲོ་ཡིན་ན་ང་དེ་ལ་བསྡད་ཀྱི་ཅིག་ཉི་མ་ཐ་མ་ཆགས་ཀྱི་འདུག་ག་ཅི་ལབ་ཡིན་ན། ཉི་མ་ཁ་ཤས་སྔོན་ལ་ངེད་ཀྱིས་ལས་ཀ་གཞན་པ་ཅིག་ལ་ཨེབ་ལའི་བྱས་ཡིན་པ། དེ་ལ་ཡིག་ཚད་བཏང་། ཨིན་ཊར་བིའུ་སྤྲད། ཨ་ནི་ལཱསི་ལ་མེ་ཌི་ཀལ་ཅེག་བྱས་ནས་བོད་ལ་ཚུད་སོང་ར། ད་སྤྱིར་བཏང་ནས་འདི་མ་ཏོག་ཙམ་སོ་སོ་འགྲོ་ཡ་ཏོག་ཙམ་ཉུང་ཉུང་རུ་ཞིག་འདུག་ཡ། ག་ཅི་ལབ་ན་ད་སོ་སོ་དེ་ལ་ལོ་མང་པོ་ཅིག་ད་ལས་རོགས་མཉམ་དུ་ལས་ཀ་བྱས། འདི་ལ་འཚོ་བ་སྐྱེལ་ནས་ད་སོ་དེ་ར། འོ་དེ་གས་ནི་ཅིག་སེམས་ནང་ཅིག་ཁྱད་མཚར་ཞིག་ཚོར་སླེབས་འདུག་ཡ། ང་འདི་སྔོན་ལ་ས་རཱ་མཐོ་སློབ་མ་སླེབས་སྔོན་ལ། ཁ་ལག་ཟ་སྟངས་འགྲོ་དམིགས་བསལ་ཡག་པོ་ཞེ་དྲག་ཤེས་མེད་པ། འདིར་སླེབས་ནས་ཕྱིན་ན་ནི་མ་བྱན་རྒན་མ་ཚོས་ཅིག་བཟོ་སྟངས་གང་ཐུབ་ཐུབ་ཡག་པོ་བསླབས་སོང་ར། འོ་དེ་གི་ད་འདས་པའི་རིང་ག་ལ་དངོས་གནས་དཔེ་སྐྱིད་པོ་བྱུང་སོང་། ལོ་གསུམ་འདི་སོ་སོ་པར་པར་ནི་དཀའ་ངལ་འཕྲད་ནས་ཅིག་ཁོ་རང་འགྲིག་འགྲོ་འདུག་ཡ། ཨ་ནི་ས་ཆ་ཡིན་ནི་གུ་ཡངས་པོ་བྱས། ལས་བྱེད་མང་ཆེ་དངོས་གནས་བསམ་ཤེས་དཔེ་ཡག་པོ་འདུག་ར། ད་ཡིན་ནའི་སོ་སོའི་སེམས་ནང་དེ་མཚམས་ནས་བསམ་གྱི་འདུག་ར། ད་གུ་ཡངས་པོ་གཅིག་པོ་ལ་བསམ་བློ་བཏང་ན་ཡང་མི་ཚེ་འདི་ཕུགས་ལ་མི་ཚེ་འདི་ཏག་ཏག་འགྲིག་ཨ་ཡོད་བསམ་གྱི་འདུག་ར། འོ་བྱས་ནས་ནི་ང་ཁ་སང་ངས་ལས་ཀ་གཞན་པ་ཞིག་ལ་ཨེབ་ལའི་བྱས་ཡིན་པ། ད་ལས་ཀ་གཞན་པ་འདི་ཏོག་ཙམ་ད་ཤུགས་ལས་འོ་སུ་ཡོད་རེད། མང་པོ་ཡོད་རེད། ངེད་ཀྱི་ད་རོགས་པ་གཞན་པ་ཞིག་ནི་ཨམ་ཅོག་ཁོང་ཚོ་འདིར་མང་པོ་ཞིག་ལབ་སོང་། ཁོང་ཚོ་ཡ་ཤུགས་ལས་ཡོད་རེད། ཨ་ནི་སྒྲིག་འཛུགས་ཡིན་ནི་ཏོག་ཙམ་དམ་པོ་ཡོད་རེད་ལབ་སོང་ར། འོ་བྱས་ནས་ད་ཡིན་ནའི་ཕར་འགྲོ་ད་ཡིན་པ་ག་འདི་གནས་སྟངས་འདི་ཆགས་ཡིན་མེད། ཨོ་ཁེ། ད་དེ་རིང་གི་བརྙན་ཐུང་བཟོ་དགོས་མིན་རྒྱུ་མཚན་གཙོ་བོ་འདི། ओ बाबू, क्या कर रहे हैं? हाँ, प्रोग्राम में गया था। ओके। बात हाँ। बनाने में आया। हाँ। उधर ये मिलूंगा मैं, ये इसके अंदर होगा। आ जाओ, आ जाओ, एक मिनट आ जाओ। འདི། ད་ངེད་ཀྱི་མི་གཅིག་ངོ་སྤྲོད་ཞུ་ར། ཁོ་མིང་ལ་ཏྲི་སུ་ལེ། ཏྲི་སུ་ཡ། ཏྲི་སུ། ओहो, बाबू देखा ये? ཁོ་དཔེ་ཡག་པོ་རེད། ང་ཚོ་སྤྱི་ཐབ་ལ་ཡོད། སྤྱི་ཐབ་ལ་རོགས་པ་དཔེ་ཡག་པོ་བྱེད་རེད་ཡོད། ང་ཚོ་ཚེ་སྟོད་པའི་འགྲོ་ཡོད་ར། དཔེ་རོགས་པ་ཡག་པོ་བྱེད་རེད། ཨ་ནི། ये मैं जानता मेरे। हाँ? ये जानता है? ये नहीं जानते हैं। ये यूट्यूब में आएगा आपका। यूट्यूब मैं क्या बोल रहा हूँ पता है? हाँ। मैं ये बोल रहा हूँ कि आप जो है लंगर में हम उस्ताद लोग को बहुत मदद अच्छा करते हैं। ये मैं ऐसे बोल रहा हूँ। ये मेरा जिगरी दोस्त है, टीसू। ཁོ་རེ་ན་འདི་རེད། ཆུ་བཏང་གི་རེད་ཡ། ཆུ་ཡ། དེ་པར་མཐོ་སློབ་ནང་ལ་ཆུ་རེད་ད། འོ་འདི་རེད། चल ठीक है फिर ना। हाँ, आप करो। अभी मैं थोड़ी देर के बाद मैं चला जाऊंगा। जाएगा तो मैं इधर है, ये जो मेस है ना, अच्छा, अच्छा। इनके साथ काम कर रहा आजकल। अच्छा, यहाँ पे ना? हाँ, क्योंकि वो नीचे आजकल यहाँ लगा दिया ड्यूटी मेरा। अच्छा, ठीक है, ठीक। ཨ་ལེ་ཁོ་རེ་ན་ད་འདི་ལ་སོ། ད་མ་བྱེད་ཞེ་དྲག་ཡོད་མ་ར། འོ་དེ་གི་ནི་ཁོ་ད་ཟབ་སྦྱོང་གི་དེ་ཐབ་ཚང་ཞོར་རེད། དེ་ལ་ད་རོགས་པ་བྱ་བ་ཁོ་ཚོ་གི་སྐད་བཏང་ཡོད་ས་རེད་ཡ། ཁ་སང་ང་འགྲོ་ཡིན་ན་དེ་མ་རྩ་ཁོག་ཞིག་འགྲོ་ར། འདི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ནི་མ་བྱན་ལ་གཞན་པ་ཞིག་དེ་མ་རྩ་ཁོག་ཞིག་འགྲོ་འདུག་ད་ད་ལྟའི་ཆ་ལ་ད་དམིགས་བསལ་གྱི་སྤྱི་ཐབ་ལ་ཁ་ལོར། མ་བྱན་ཚོར་ཞེ་དྲག་དཀའ་ལས་ཡོད་མ་རེད་ཡོ། ག་ཅི་ལབ་པ་ཡིན་ན། ཨ་ནི་སློབ་ཕྲུག་ཚོ་གི་དབྱར་ཁའི་ཟླ་བ་གཉིས་གུང་སེང་ར། ད་སྤྱི་ཟླ་བདུན་པ་ནས་ཨ་ནི་སློབ་གྲྭ་ཚང་མ་ད་འཛིན་གྲྭ་དེ་ཚོ་འགོ་བཙུགས་ཀྱི་ཡོད་དུས། ཨ་ནི་མི་མང་པོ་ཅིག་ལ་ད་ཁ་ལག་བཟོ་དགོས་ར། ལས་བྱེད་དང་སློབ་ཕྲུག་ཚང་མ་ལ་ཁ་ལག་བཟོ་དགོས་དུས། མ་བྱན་མང་པོ་མེད་ན་དེ་ཅིག་ཤུགས་ལས་བྱེད་དེ་དཀའ་ལས་ཡོད་རེད་ཡོ། དེ་ཉི་མ་ང་འདས་པའི་རིང་ག་ལ་དངོས་གནས་ར་ང་རང་གི་བསམ་ཤེས་ཅིག་བྱེད་ཐུབ་འདུག་མཚམས་མཚམས་མ་བྱན་མེད་ར་ཞུ་ན་དཔེ་དཀའ་ལས་ཡོད་རེད་ཡོ། འོ་བྱས་ནས་ད་དེ་རིང་གི་མེན་གཙོ་བོ་ག་ལས་ལབ་ན་རྣམ་པ་གཉིས་ཚོ་ལ། ཨ་ནི་ད་ལྟའི་ཆ་ལ་ས་རཱ་མཐོ་སློབ་ལ་མ་བྱན་གྱི་ས་མིག་སྟོང་པ་གཉིས་ཡོད་ན་ནམ་དེ་རྣམ་པ་གཉིས་ཚོ་ལ་ཞུ་ཡ་འདོད་པ་སླེབས་སོང་། ཁ་ཤས་ཡང་བོད་པ་ཁ་ཤས་ཡང་ལས་ཀ་འཚོལ་བསྡད་མཁན་རོ་ད་ཡོད་ར། མ་བྱན་བཟོ་འདོད་པ་རོ་ཡོད་ན། ཨ་ནི་ང་ཚོ་གི་ད་ས་རཱ་མཐོ་སློབ་ཀྱི་ནང་དུ་སློབ་སྤྱི་ཡོད་ར། སློབ་སྤྱི་ལ་ཨ་ནི་སྙན་ཞུ་ཞིག་བྲིས་དགོས་ཀྱི་རེད། སོ་སོ་གི་སྙན་ཞུ་ཞིག་བྲིས། བ་དེ་ལ་སོ་སོ་གི་ཁ་པར་ནམ་བར་བྲིས་པ་ཡིན་ན། ཨ་ནི་རྗེས་ལ་ག་ལེ་ག་ལེ་སྐད་བཏང་གི་ར་མ་རེད། དེ་ལ་དངོས་གནས་འོ་ར་ས་ཆ་གུ་ཡངས་པོ་བྱས། ཨ་ནི་ལས་ཤག་དེ་ཚོ་དཔེ་ཡག་པོ་རེད་ཡོ། དངོས་གནས་འོ་ར་གཞུང་དངོས་གནས་འོ་ར་བཀའ་དྲིན་ཆེན་པོ་ཡིན། ང་དངོས་གནས་འོ་ར་འདས་པའི་རིང་ག་ལ་ཡོ། ད་ངེད་ཀྱི་རྗེས་མའི་བརྙན་ཐུང་ནང་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱི་ད་ལྟ་ངེད་ཀྱི་ལས་ཀ་ག་བ་ལ་ངེད་ཀྱི་ཨེབ་ལའི་བྱས་མེད། ཡང་ཁོར་ཡུག་གསར་པ་ཅིག་ལ་ངེད་ཀྱི་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱི་བརྙན་ཐུང་ བཏོན་ཡོད་ར། ཨ་ནི་རྗེས་ལ་ཧ་གོ་གི་རེད། ད་དེ་རིང་གི་བརྙན་ཐུང་འདི་བརྒྱུད་ནས་ཨ་ནི་གཅིག་བྱས་ན་བོད་པ་ཁ་ཤས་ལ་ཡང་ལས་ཀ་འཚོལ་དེ་ཉན་འདུག་ར། འོ་དེ་བརྙན་ཐུང་འདི་བརྒྱུད་ནས་ཨ་ནི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ར། འོ་དེ་ལ་ཡིན། ཨ་ནི་ཇ་ཅིག་བཏུང་ར། ཇ་དངོས་གནས་ཞིམ་པོ་འདུག་ད་ནི་ཇ་དེ་ང་ཚོའི་སློབ་སྤྱི་གཞོན་པ་ལགས་ཀྱིས་སྤྲད་སོང་། དེ་གནམ་གཤིས་དེ་ད་ལྟ་དེ་བསིལ་པོ་འདུག་ཡ། ཉིན་གུང་དེ་ཚ་པོ་འདུག་ཕྱི་ཟླ་ལྔ་པ་ལ་དེ་ཚ་པོ་རེད་ཡ། ཡ་ཡ་ནི་ད་ག་རང་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.